འོ་གྲོགས་པོ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གི་ད་རྒྱུགས་སྤྲོད་རྫོགས་ནས། ཨོ་ད་དེ་རིང་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་རེད། དེ་ནི་ད་དེ་རིང་ང་ཚོ་ཡང་གྲོགས་པོ་མཉམ་དུ་ཏོག་ཙམ་ད་ཡ་ཏོག་ཙམ་སྐོར་ར་ལ་ཡིན་པ། གཟུགས་པོ་འཕྲོད་བསྟེན་གྱི་ཆེད་དུ་རོ། ད་དེ་རིང་ཀེམ་བརྒྱད་པ་རེད་དོ། ཨོ་ད་ང་གཉིས་འདི་ནས་ཕྱིན་འགྲོ་བསྡད་ཡོད། ད་གཙོ་བོ་ཡ་གོམ་པ་བརྒྱབ་ན། ད་གཟུགས་པོ་འཕྲོད་བསྟེན་ཡོད་ན་མེད་ན་དེ་རེད་ལབ་ཀྱི་འདུག་ད་ང་ཚོ་རྩེད་མོ་ནི་ཞེ་དྲག་རྩེ་གི་མ་རེད་རོ། རྩེད་མོ་ཞེ་དྲག་རྩེ་ཤེས་མཁན་ཅིག་མ་རེད། དེ་ནས་ད་ཡར་སྐོར་ར་གོམ་པ་ཞིག་བརྒྱབ། ཨོ་ད་དེ་འདྲ་བྱས་ནས་གཟུགས་པོ་ཏོག་ཙམ་འཕྲོད་བསྟེན་རོགས་བྱེད་དུ་ཡོད་རོ། ད་ཡང་ཤག་ལ་ལོག་འགྲོ་ཡོད། ད་ཤག་ལ་ཉེ་འགྲམ་ལ་སྤྲོ་ལ་སྤྲོ་རོགས་བྱེད་ཀྱི་འདུག་དེ་རྣམ་པ་ཚོ་ད་གཟུགས་པོ་འཕྲོད་བསྟེན་ཡག་པོ་གནང་རོགས། ཤག་ལ་ནི་འཛུལ་མ་བསྡད་ཞེ་དྲག་ཞེ་དྲག་ད་ཅི་ནི་དང་ད་གྲང་བ་དང་འདུག་མང་པོ་ཅིག་འཕར་ཡ་ཉེན་ཁ་འདུག་འོ་དེ་ང་རང་ཚོ་ག་རེ་ད་ས་ཆ་གཅིག་སྒང་ལ་བསྡད་བསྡད་ན་ཡོང་གི་རེད་ལབ་ཀྱི་འདུག་ཚེ་རིང་པོ་བསྡད་ཆེད་དུ་གཙོ་བོ་ག་རེ་དགོས་ཀྱི་རེད་ལབ་པ་ན། ད་དེ་ནི་ག་དུས་ན་མོ་ཡང་ན་ལས་ཀ་རོགས་བྱེད། ཡང་ན་གོམ་པ་རོགས་ཡག་པོ་རྒྱག་ཐུབ་པ་ཡིན་ན། ཨོ་དེ་ནི་དངོས་གནས་དྲང་གནས་ཀྱི་ང་རང་ཚོ་དེ་ནི་གཟུགས་པོ་ལ་འཕྲོད་ཤུགས་ཕན་གྱི་རེད་ཟེར་བ། དེ་དང་གཅིག་དེ་ནི་འབྱར་སི་ཞེ་དྲག་ཆོད་ཡ་མི་འདུག་ད་འབྱར་སི་ཞེ་དྲག་ཆོད་ཡ་མི་འདུག་འབྱར་སི་ཆོད་ར་ནི་གཟུགས་པོ་ཞེ་པོ་ནུ་གི་རེད་ལབ་ཀྱི་འདུག་སོང་ཙང་ག་ཚོད་ངན་ན་རོགས། གོམ་པ་ཡག་པོ་རྒྱག་རོགས་ནི། འཕྲོད་བསྟེན་ཡོད་ན་མེད་ན་དེ་རེད། ད་རྩེད་མོ་འདྲ་བོ་རྩེ་གི་ཡོད་ན་ནི་དུས་ཁ་ཁ་རེད་རོགས། རྩེད་མོ་རྩེ་གི་མེད་ན་ཨོ་ད་གོམ་པ་ཡག་པོ་རྒྱག་དགོས་རེད་ལྷོ་དོ། ད་ད་ག་རང་འཕྲོད་བསྟེན་ཡོད་ན་མེད་ན་ཅིག་རེད་དེ་ཆགས་ཆགས་རེད། ད་དངོས་གནས་དངོས་གནས་ད་སྔོན་མ་ཅིག་ད་མི་སྐད་གྲགས་ཆེན་པོ་ཅིག་བྱུང་འདུག་བ། མིང་འདི་ང་དྲན་གི་མི་འདུག་མ་གཏོགས་ཁོ་ནི། ལོ་100 དང་ག་ཚོད་ཨ་ནི་15ནས་དེ་འདྲ་ཞིག་གནས་རེད་ལབ་ཀྱི་འདུག་དེ་རྒྱུ་མཚན་ག་རེ་རེད་ལབ་ན། ད་ཁོ་དེ་རྒྱུ་མཚན་འདི་བཤད་ཀྱི་འདུག་གཙོ་བོ་གོམ་པ་རྒྱག་ཡ་དང་ད་ཁོ་གི་འབྱར་སི་ག་རེ་ཡིན་ན་དེ་འདྲ་ཨ་ནི་ཉུང་ཉུང་ཟ་ཡ་དང་རོ། དེ་ལ་བརྟེན་ནས་ནི་ཞེ་པོ་ཅིག་དེ་ཆགས་རེད་ཟེར་རོ། ཚེ་རིང་པོ་ཆགས་རེད་ཟེར། ང་རང་ཚོ་ནི་ག་ཚོད་ཡིན་ན་གོམ་པ་རྒྱག་ཐུབ་པ་ནི་ཡག་པོ་འདུག་བཞུགས་མ་བསྡད་བྱས་རོ། ཡར་གོམ་པ་རྒྱག་མར་གོམ་པ་རྒྱག་དེ་གས་ནི་གཟུགས་པོ་ལ་ཞེ་པོ་ཅིག་ཕན་གྱི་རེད། སོང་ཙང་རྣམ་པ་ཚོ་ནི་ཤག་ལ་འཛུལ་མ་བསྡད་གང་ནི། ཡ་ཨ་ནི་ལས་ཀ་རོགས་བྱེད་ཡ་ཡོད་ན་ཡང་ཅིག་བྱེད་ཡ་ཡོད་ན་རོ། མུ་མཐུད་ནས་བྱས་ན་ཨོ་དཔེ་ཡག་པོ་ཡོད་རེད། ད་ཡོད་ན་མེད་ན་འཕྲོད་བསྟེན་མི་ཚེ་ཚེ་རིང་པོ་བསྡད་དགོས་ན། ཨོ་ད་དེ་རེད་ཤག་སྨན་ཡིན་སྲིད་ཀྱི་དམིགས་བསལ་གྱི་སྨན་མི་འདུག་ད། དེ་ཞེ་དྲག་ཞུ་ཡ་མེད། ཨ་ནི་རྗེས་ལ་ཡང་ག་ལེ་ག་ལེ་མཇལ་ཆོག་གོ། བཀྲ་ཤིས་བདེ་ལེགས།